ང་ཚོའི་སློབ་ཚན་བརྒྱད་པ་ཚད་སྦྱང་གི་ཡིན་ད། སློབ་ཚན་བརྒྱད་པ་ཚད། སློབ་ཚན་བརྒྱད་པ་ཚད་འདི་ནང་ལ་སྦྱང་བའི་སྐབས་ལ་ང་ཚོས་སློབ་ཚན་འདི་དང་འབྲེལ་བ་ཡོད་པའི་ཚིག་ཁ་ཤས་ཅིག་ལ་ཡ་དོ་སྣང་གནང་དགོས་འདུག་དཔེར་ན་དང་པོ་དེར་གཟིགས་དང་། རིང་བ་དང་ཐུང་བ། ཆེ་བ་དང་ཆུང་བ། སྲབ་པ་དང་མཐུག་པ། རྒྱགས་པ་དང་སྐམ་པ། མང་བ་དང་ཉུང་བ། མཐོ་བ་དང་དམའ་བ། འདི་གའི་བེད་སྤྱོད་ཏག་ཏག་བྱེད་བཞིན་པ་ཅིག་དགོས་ཀྱི་འདུག་ད་སློབ་ཚན་ཚད་ཀྱི་འོག་གི་བྱེད་སྒོ་དང་པོ་དེ་ང་ཚོ་ཀློག་ཡིན་ད་མཉམ་དུ། ཞ་སྨྱུག་གཉིས་ལས། གང་དེ་རིང་བ་ཐུང་བ་འདུག་སྐད་ཆ། ཞ་སྨྱུག་དང་རིང་བ་ཐུང་བ་འབྲེལ་བ་ཆགས་ཀྱི་འདུག་ཨ། སློབ་མ་གཉིས་ལས་སུ་རིང་བ་ཐུང་བ་འདུག་བེད་སྤྱོད་གནང་དགོས་རེད། ཡང་སློབ་མ་གཉིས་ཡོད་པ་ཡིན་ན་སློབ་མ་གཉིས་ལས་སུ་རྒྱགས་པ་སྐམ་པ། སུ་རྒྱགས་པ་འདུག་སུ་སྐམ་པ་འདུག་ཡང་དེབ་གཉིས་ལས། དེབ་དང་འབྲེལ་བ་ཡོད་དུས་ག་ནས་ཚིག་ག་རེ་བེད་སྤྱོད་བྱེད་ཀྱི་རེད། དེབ་གཉིས་ལས་གང་དེ་མཐུག་པ་འདུག་གང་དེ་སྲབ་པ་འདུག་ཤིང་སྡོང་ཡིན་པ་ཡིན་ན་ཤིང་སྡོང་གཉིས་ལས་གང་དེ་རིང་བ་འདུག་གང་དེ་ཐུང་བ་འདུག་ཐང་གཉིས་ལས་ཐང་གང་དེ་ཆེ་བ་འདུག་གང་དེ་ཆུང་བ་འདུག་གལ་ཏེ་ཁང་པ་གཉིས་སྒང་སྐད་ཆ་བཤད་ཀྱི་ཡོད་ན་ཁང་པ་གཉིས་ལས་གང་དེ་མཐོ་བ་འདུག་གང་དེ་དམའ་བ་འདུག་ཡན་ལག་གཉིས་ཡོད་པ་ཡིན་ན་ཡན་ལག་གཉིས་ལས་གང་དེ་སྦོམ་པ་འདུག་གང་དེ་ཕྲ་བ་འདུག་དེ་ནང་བཞིན་དཔེ་གཅིག་གཉིས་ཅིག་ལ་ཡ་དོ་སྣང་ཅིག་གནང་དང་། ད་གློག་སྐུད་གཉིས་ལ་ཆ་བཞག་པ་ཡིན་ན། གློག་སྐུད་སྔོན་པོ་དེ་ལ་ཡ་གཅིག་གཟིགས་དང་། གློག་སྐུད་འདི་ལ་ཡ་གཅིག་གཟིགས་དང་། གློག་སྐུད་གཉིས་ལས་གང་དེ་ཕྲ་བ་འདུག་གང་དེ་སྦོམ་པ་འདུག་སྐད་ཆ་རེད་བ། ང་ཚོས་གློག་སྐུད་སྔོན་པོ་འདི་ཕྲ་བ་འདུག་གློག་སྐུད་གོ་བརྡའི་ཚོན་ཁྲ་འདི་སྦོམ་པ་འདུག་ཟེར་བ། དེ་ནང་བཞིན་སེམས་ཅན་གཉིས་བསྡུར་བ་ཡིན་ན། སེམས་ཅན་གཉིས་སྐད་ཆ་བཤད་པའི་སྐབས་ལ། སེམས་ཅན་འདི་རྒྱགས་པ་འདུག་སེམས་ཅན་འདི་སྐམ་པ་འདུག་ཟེར་བ། གལ་ཏེ་ཅོག་ཙེ་མཐོ་དམན་གཉིས་བཞག་ཡོད་ན། ཅོག་ཙེ་འདི་དམའ་བ་འདུག་ཅོག་ཙེ་འདི་མཐོ་བ་འདུག་ཟེར་བ། སྦྱོང་ཚན་8ཚེག་1། སྦྱོང་ཚན་8ཚེག་1གི་དྲི་བ་དེ་གའི་ཀློག་ཡིན་ད། དྲི་བ་དང་པོ། ཆེ་ཆུང་བསྡུར། ཀ་པ་དེ་གཟིགས་དང་། ཆེ་བ་ལ་འགྲིག་རྟགས་དང་ཆུང་བ་ལ་སྐུར་རྟགས་རྒྱོབ། ཁྱེད་རང་གིས་མ་གིའི་པར་འདི་ག་ལ་ཡག་པོ་གཟིགས། ཆེ་བ་ལ་ཡ་འགྲིག་རྟགས་རྒྱབ། ཆུང་བ་ལ་ཡ་སྐུར་རྟགས་རྒྱག་གི་རྒྱག་གི་འདི། རི་མོ་འདི་གའི་ཆ་ཚང་ལ་དོ་སྣང་ཅིག་གནང་ནས་ཚར་བ་བྱེད་ཨ། དྲི་བ་ཁ་པ། ཆུང་ཤོས་ལ་འགྲིག་རྟགས་རྒྱོབ། དེ་ལ་ཡ་ཤིང་སྡོང་གསུམ་སྤྲད་འདུག་ཨ། ཤིང་སྡོང་གསུམ་ནང་ནས་ཆུང་ཤོས་ག་གི་རེད་དོ། དེ་ལ་ཡ་འགྲིག་རྟགས་རྒྱག་ཡ་རེད། དེ་ནང་བཞིན་སེམས་ཅན་འདི་གས་གཟིགས། མ་གིའི་དྲི་བ་ང་པ་ཅ་པ་འདི་གས་ཚང་མ་ལ་ཡ་ཆུང་ཤོས་ལ་འགྲིག་རྟགས་དེ་སྐྱོན་ཨ། ད་ཚད་ཀྱི་ཚན་པ་གཉིས་པ་དེ་ལ་ཡ་ཉེ་ཤོས་དང་རིང་ཤོས་འདུག་ཨ། ཉེ་ཤོས་རིང་ཤོས་ཡོད་པའི་སྐབས་ལ་ཁྱེད་རང་པར་དེ་ལ་ཡ་གཟིགས་དང་། པར་དེ་ན་ཤིང་སྡོང་ཅིག་འདུག་ཨ། ཤིང་སྡོང་འཁྲིས་ལ་ཡ་བུ་ཅིག་འདུག་ཨ། ཡང་མ་གིའི་རྒྱབ་རྒྱབ་དེར་བུ་མོ་ཞིག་འདུག་ཨ། བུ་མོ་དེའི་འཁྲིས་དེ་ག་བྲིས་འདུག་ཤིང་སྡོང་ནས་ཐག་རིང་ཤོས། བུ་དེའི་འཁྲིས་དེ་ག་བྲིས་འདུག་ཤིང་སྡོང་ནས་ཐག་ཉེ་ཤོས། དེ་ནང་བཞིན་ཁྱེད་རང་གིས་དྲི་བ་ཀ་པ་ལ་ཡ་དོ་སྣང་གནང་། དྲི་བ་ཀ་པའི་གི་འཁྲིས་དེ་པར་ནང་ལ་ཡ་ཤིང་སྡོང་བྱས། དེ་ནས་མར་ཁྱི་ཁ་ཤས་ཅིག་རྒྱུག་ཡོང་གི་འདུག་ད་ཁྱེད་རང་དྲི་བ་དེ་ཀློག་ཨ། ཤིང་སྡོང་ནས་ཐག་རིང་ཤོས་ཀྱི་ཁྱི་དེ་ལ་འགྲིག་རྟགས་རྒྱོབ། དེ་ནང་བཞིན་དྲི་བ་ཁ་པ་དེ་གའི་ཆ་ཚང་ཕར་ཀློག་དྲི་བ་ལ་དཔག་པའི་ཁྱེད་རང་གིས་འགྲིག་རྟགས་རྒྱབ་ཨ། དྲི་བ་གསུམ་པ། ད་རིང་ཐུང་བསྡུར་བ། དྲི་བ་གསུམ་པའི་ཀ་པ་དེ་གཟིགས་དང་། རིང་བ་ལ་འགྲིག་རྟགས་བྲིས། མི་གཉིས་ཡར་ལངས་འདུག་ཨ། མི་རིང་བ་དེ་ལ་ཡ་འགྲིག་རྟགས་རྒྱག་ཡ་རེད། དེ་ནང་བཞིན་དེ་བཞིན་ཅ་ལག་དེ་གའི་རིང་བ་དེ་ལ་ཡ་རྟགས་རྒྱབ་དང་། དེ་ནང་བཞིན་དྲི་བ་ཁ་པ་ཐུང་བ་ལ་སྐུར་རྟགས་རྒྱོབ། ར། དངོས་པོ་ཁག་གཉིས་བཞག་བཞག་ཨ་ནི་ཐུང་བ་དེ་ལ་སྐུར་རྟགས་རྒྱག་གི་རྒྱག་གི་འདི་དྲི་བ་ཁ་པ་དེ་ཚར་བ་བྱེད། ག་པ་དེ་ག་དུ་དམའ་ཤོས་ལ་འགྲིག་རྟགས་རྒྱོབ། ཨ་ནི་མཐོ་ཤོས་ལ་འགྲིག་རྟགས་རྒྱོབ། ང་པ་དེ་མཐོ་ཤོས་ལ་འགྲིག་རྟགས་རྒྱོབ། ད་དེ་པར་རིས་དེ་གས་གཟིགས་ནས་དེ་གས་འགྲིག་རྟགས་རྒྱག་གི་རྒྱག་གི་གནང་ཨ། དྲི་བ་ཅ་པ་དེ་ལ་ཡ་གཟིགས་ཨ། རིང་བ་ལ་འགྲིག་རྟགས་དང་ཐུང་བ་ལ་སྐུར་རྟགས་དང་རིང་ཐུང་གཅིག་མཚུངས་ཡིན་ན་མཚུངས་རྟགས་རྒྱོབ། ད་ཁྱེད་རང་གིས་མ་གིའི་པར་རིས་ལ་གཟིགས། ཨ་ནི། རིང་བ་ལ་ཡ་འགྲིག་རྟགས་རྒྱབ། ཐུང་བ་ལ་ནི་སྐུར་རྟགས་རྒྱབ། ཨ་ནི་རིང་ཐུང་གཅིག་པ་ཡིན་ན་ཨ་ནི་དེ་ལ་ཡ་གཅིག་མཚུངས་ཀྱི་རྟགས་དེ་སྐྱོན་ཨ། སྟོང་ཆ་ཞིག་འདུག་བ། མ་གི་གྲུ་བཞི་མ་ནང་འདི་ན་རྟགས་སྐྱོན་ཨ། ཡིན་ནའི་ཁྱེད་རང་ག་རེ་གནང་དགོས་ཀྱི་འདུག་གཅིག་མཚུངས་ཡིན་པའི་སྐབས་ལ་དཔེ་སྤྲད་པའི་པར་འདི་དང་མ་གི་པར་ཁག་གསུམ་སྤྲད་འདུག་བ། འདི་ནས་གཅིག་མཚུངས་ཡིན་མིན་བལྟ་དགོས་པ་རེད། དྲི་བ་བཞི་པ། སྦོམ་པ་དང་ཕྲ་བ། སྦོམ་པ་ལ་འགྲིག་རྟགས་དང་ཕྲ་བ་ལ་སྐུར་རྟགས་རྒྱོབ། འདི་གའི་ཆ་ཚང་ལོ་དྲི་བ་གཞིར་བཟུང་གནང་རོགས་གནང་། དྲི་བ་ཁ་པ་དེ། རྒྱགས་པ་ལ་འགྲིག་རྟགས་དང་སྐམ་པ་ལ་སྐུར་རྟགས་རྒྱོབ། རྒྱགས་པ་སྐམ་པོ་རྒྱགས་པ་སྐམ་པོ་འདི་གའི་མ་ནོར་བ་ཅན་རྟགས་སྐྱོན་ཨ། སྦོམ་ཤོས་ལ་འགྲིག་རྟགས་རྒྱོབ། ད་ཤིང་སྡོང་ཁག་གསུམ་སྤྲད་པའི་ནང་ནས་སྦོམ་ཤོས་དེ་ལ་འགྲིག་རྟགས་རྒྱོབ། ར། མི་གསུམ་ནང་ནས་རྒྱགས་ཤོས་དེ་ལ་ཡ་འགྲིག་རྟགས་རྒྱོབ། དེ་ནས་ཡན་ལག་ཁག་གསུམ་སྤྲད་བཞག་དེ་ནས་ཕྲ་ཤོས་དེ་ལ་ཡ་འགྲིག་རྟགས་རྒྱོབ། ད་དེ་ནས་སྐམ་ཤོས་དེ་ལ་ཡ་སྐུར་རྟགས་རྒྱོབ། དེ་དྲི་བ་ཆ་པ་རེད་ཤག་མི་གསུམ་ནས་སྐམ་ཤོས་དེ་ག་གི་འདུག་དེ་ལ་ཡ་འགྲིག་རྟགས་རྒྱོབ། དེ་ནས་ཚན་པ་ལྔ་པ་དེ་ལ་ཡ་ལྗིད་པ་དང་ཡང་བ། ཀ་པ་དེ་ལ་ཡ་ཡང་བ་ལ་སྒོར་རྟགས་རྒྱོབ། ད་གཟིགས་དང་དེ་ལ་ཡ། པར་ནང་ལ་ཡ་ཆུ་ཕག་དང་བྱིའུ་གཉིས། ཡ་དོ་སྣང་ཡག་པོ་གནང་དང་། ཆུ་ཕག་ལྗིད་པ་ཡོང་གི་རེད་པས་བྱིའུ་ལྗིད་པ་ཡོང་གི་རེད་པས། ཁྱེད་རང་བསམ་བློ་བཏང་དང་། དེ་ལ་ཡ་ཀ་པའི་གི་དྲི་བ་གཞིར་བཟུང་ཡང་བ་ལ་སྒོར་རྟགས་རྒྱོབ། དེ་དཔེ་སྟོན་འདུག་ཨ། བྱིའུ་ལ་ཡ་སྒོར་རྟགས་རྒྱབ་ཤག་ག་ཟེར་བྱིའུ་དེ། ཆུ་ཕག་ལས་ཞེ་པོ་ཡང་བ་ར། བྱས་ཙང་ཁྱེད་རང་གིས་མ་གིའི་འོག་གི་པར་རིས་འདི་གའི་གཟིགས། ཨ་ནི་ག་གི་ལྗིད་པ་འདུག་ག་གི་ཡང་བ་འདུག་རྒྱ་མ་ནང་ལ་ཡ་རྒྱ་མ་ག་པར་འགྲོ་གི་འདུག་དེ་བལྟས་ནས་ཨ་ནི་གི་རྟགས་རྒྱབ་ཨ། ཁ་པ། ལྗིད་པ་ལ་ཀ་དང་ཡང་བ་ལ་ཁ་བྲིས། སེམས་ཅན་འདི་གའི་ཡག་པོ་གཟིགས། ག་གི་ལྗིད་པ་ཡོང་གི་རེད། ག་གི་ཡང་བ་ཡོང་གི་རེད། ཁྱེད་རང་གིས་བསམ་བློ་བཏང་ཨ་ནི། ཀ་དང་ཁ་འདི་མ་ནོར་བ་བྲིས་ན། རྒྱབ་དེ་དྲུག་པ། མང་བ་དང་ཉུང་བ། མང་ཉུང་བསྡུར་ཡ་རེད་དོ། མང་བ་ལ་འགྲིག་རྟགས་རྒྱབ། ཉུང་བ་ལ་སྐུར་རྟགས་རྒྱོབ། ད་འདིའི་རྗེས་ཀྱི་ཁ་པ་དེ་ལ་གཟིགས་དང་། མང་ཤོས་ལ་འགྲིག་རྟགས་དང་ཉུང་ཤོས་ལ་སྐུར་རྟགས་རྒྱོབ། ད་ཁྱེད་རང་གིས་དེ་ལ་ཡ། སྣོད་མང་པོ་ཞིག་བང་བསྒྲིགས་བཞག་ཤག་དེའི་ནང་ནས་མང་ཤོས་དེ་ལ་ཡ། ད། ཤེལ་ཕོར་གཅིག་གཉིས་གསུམ་བཞི་ལྔ། ཤེལ་ཕོར་ལྔ་འདུག་ཤེལ་ཕོར་ལྔའི་ནང་ལ་ཡ་ཆུ་བླུགས་འདུག་ཨ། ཆུ་བླུགས་ནས་ཆུ། དེ་གའི་མང་ཤོས་ལ་ཡ་ཁྱེད་རང་འགྲིག་རྟགས་རྒྱག་དགོས་འདུག་ཉུང་ཤོས་ལ་ཡ་སྐུར་རྟགས་རྒྱག་དགོས་འདུག་ཨ་ནི་གཟིགས་དང་ཡ། དེ་ནང་བཞིན་ཤེལ་དམ་ནང་ལ་ཆུ་འདུག་ད་ཡང་དེ། བང་རིམ་བྱས་ནས་ཆ་ཚང་ལོག་ལ་ཡ་མང་ཤོས་དང་ཉུང་ཤོས་མ་ནོར་བ་ཞིག་གནང་ཨ། ད་ང་ཚོས་སློབ་ཚན་བརྒྱད་པ་ཚེག་སྦྱངས་ཚར་བའི་རྗེས་ལ་ང་ཚོས་ག་རེ་ཤེས་དགོས་ཀྱི་འདུག་ང་ཚོས་སློབ་ཚན་དེ་དང་འབྲེལ་བའི་ཚིག་རིང་ཐུང་། ཆེ་ཆུང་། སྲབ་མཐུག་ཡང་ལྗིད། རྒྱགས་སྐམ། མང་ཉུང་། མཐོ་དམའ། ཕྲ་སྦོམ། དེ་གའི་ཚང་མ་ལོག་གི་བེད་སྤྱོད་བཏང་སྟངས་མ་ནོར་བ་ཤེས་དགོས་ཀྱི་འདུག